གང་ཐུབ་བྱེད་ས་ཆར་པ་ཕབ་དགོས་ཟེར་ར། ཡིན་ནའི་འདི་ནི་གི་ཉི་མ་ཞིག་གཏམ་ཚང་ཅིག་ལ་འོ། འདི་ན་ཞིག་གི་ངའི་མདུན་ལ་སྦག་སྦག་འགྲོ་འདུག་ར། ཅ་ལག་ལ་གེ་ཇི་ཞུ་ཁྱི་ཤ་བའི། བའི་ཀ་འགྲོ་དེ། དེ་འདི་གའི་ཁོང་ཚོ་དང་ལ་རྒྱབ་རྒྱབ་འགྲོ་སྐོར་ད་ད་ཁྲིད་ཞུ། ཚོང་འབྲེལ་བྱེད་སྐོར་ཕ་ནི་མ་ཅ་ལག་ཚུར་ཁྱེར་ལས་དེ་ནི་ཕ་འདི་ཕྱིན་བྱེད་ཅི་ཡ། འདི་འགྲོ་འདི་གཞུང་གི་ལས་བྱེད་དང་དམག་མི་དང་དེ་འདི་འགྲོ། འདི་གའི་རག་ལ་ནམ་བར་དེ། ཀེ་BSF་རེད་ད་གོ། དམག་མི་རེད་ད། དམག་མི་ཟེར་རེད། ཁོ་རང་གཉིས་མཉམ་དུ་ཡིན་ཟེར་རེད། ངའི་ཅེ་ཨེགས་པར་རེད། མ་ན་ལི་འབྱོར་སོང་བ། ཆུ་ཚོད་7་དང་སྐར་མ་37། འདུག་སྟེ་བ་ལ་ཆུ་ཚོད་ད་ལྟ་ག་ཚོད་ཟེར། 7་དང་སྐར་མ་37། འདི་སྦག་སྦག་800་མི་ཊར་སྟོན་གྱི་འདུག་འདི་ཡང་ཏིས་ཨེགས་ཊྲ་འགྲོ་གཞན་པ་སའིཌ་གཅིག་ཡོད། སའིཌ་གཅིག་དང་འགྲོ་རེད། ལགས་སོ། ད་ད་ལྟ་གནམ་གཤིས་ཧང་སང་ཡང་ཡག་པོ་འདུག་རོ། ཆར་པ་བབས་མི་འདུག་དེ་ནས་ཤི་རུ་སྟེ་ཡོད་ག་ལ་དེ་དེ་ནང་མ་རོ་ཌི་ཁྱི་ཞིག་འགྲོ་དེ་རོ། ངས་ད་འདི་མ་ད་ང་མ་ཡོད་ནི་ང་རེ་གོམ་པ་ལ་འགྲོ་གི་རོ། ཨ་ནི་རིན་པོ་ཆེ་ཕ་གིར་ཞུས་རོ། ཨ་ནི་འོ་འདི་ནི་མ་ནི་ངེད་ཀྱི་བརྙན་ཐུང་ཨ་ནི་དུ་སྟོན་གྱི་སྟོན་གྱི་བྱེད་རོ། རྒྱ་ཆེ། ད་རེས་ཕལ་ཆེར་ཆུ་ཚོད་དང་པོ་གཉིས་པ་སྟེང་དབང་ཚར་འགྲོ་གི་སུ་རེད། ཨ་ནི་ངེད་འདི་མ་སྟོན་གྱི་སྟོན་བྱུང་བ་རེད། ལགས་སོ། ཨ་ནི་ད་ལྟ་རྙིང་མ་དགོན་པ་ད་ལྟ་ཐང་ཏི་སོ་དགོན་པ་གི་ཆེན་པོ་འོ་འདིར་ད་ལྟ་དབང་རེད། ད་གི་གནམ་གཤིས་ཞུ་ཨ་འདི་རུ་ཡོད་དོ། རིན་པོ་ཆེ་ལ་ད་ལྟ་རྙིང་མ་བོད་མངའ་རིས་དགོན་པ་ནས་ཚུར་ད་ལྟ་རྙིང་མ་དགོན་པ་ལ་ཕེབས་ཀྱི་རེད་རོ། ད་ལྟ་འདུག་སེ་ནི་ངས་འདི་སྟོན་གྱི་རེད་ཆེའོ། རྙིང་མ་དགོན་པ། ད་ད་ལྟ་རིན་པོ་ཆེ་ལ་ཡ་དུ་སི་ཕེབས་སོང་། ད་ད་ལྟ་ཨ་ནི་མ་རེད་དེ་རེད་ཆུ་ར། བསྟན་པའི་གསལ་བྱེད་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནས་ཕྱི་ལོ་2026ཟླ་བ་6པའི་ཚེས་15སྟེ་བོད་ཟླ་4པའི་ས་ག་ཟླ་བའི་གནམ་གང་ཉིན་མོའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན། རིན་པོ་ཆེ་མཆོག་ནས་དད་ལྡན་མི་མང་ཡོངས་ལ་སྒྲོལ་དཀར་གྱི་ཚེ་དབང་ཚེ་སྒྲུབ་དང་བཀའ་ཆོས་གནང་གཏན་འཁེལ་བའི་མཛད་རིམ་རགས་ཟིན་གཤམ་གསལ། འཇམ་མགོན་བསྟན་པའི་གསལ་བྱེད་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་སྐུ་ཕྲེང་13པ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནས་དད་ལྡན་མི་མང་ཡོངས་ལ་སྒྲོལ་དཀར་གྱི་ཚེ་དབང་ཚེ་སྒྲུབ་དང་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་གྲུ་འཛིན་གཞན་གྱི་ཐེམ་སྐས་བཀའ་ཆོས་བཀའ་དྲིན་སྩལ་གནང་མཛད་རྒྱུ། བཞི་པ། ས་གནས་འགོ་འདོན་ཚོགས་ཆུང་གི་ཚོགས་གཞོན་མཆོག་ནས་གཏང་རག་གི་ཚུལ་དུ་མཎྜལ་རྟེན་གསུམ་འདེགས་འབུལ་ཞུ་རྒྱུ། ཆོས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་མཁས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ས་ག་ཟླ་བ་བྱས་ནས་ང་ཚོ་ནམ་རྒྱུན་འབུམ་འགྱུར་ཟླ་བ་བྱས་ནས་འདུག་ཞུས་བསྡད་ཡག་གི་ད་དེ་རིང་འདི་ས་ག་ཟླ་བའི་ཉིན་མཐའ་མ་ཚེས་པ་30འི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཀུ་ལུ་མ་ན་ལི་ས་གནས་ཀྱི་སྐུ་ངོ་གཞོན་པ་མཆོག་དང་ས་འཐུས་ཚོགས་གཙོ་གཙོས་པའི་ང་རང་ཚོའི་ཀུ་ལུ་མ་ན་ལི་གི་ས་ཁུལ་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གཞོན་ནུ་བུད་མེད་ཀྱི་ཚོགས་གཙོ་གཙོས་པའི་འབྲེལ་ཡོད་རྣམ་པ་དང་། དེ་བཞིན་དུ་དེ་སྤོན་ཊ་ས་གནས་ཀྱི་གཞིས་འགོས་གཙོས་པའི་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་དང་། དེ་བཞིན་དུ་དེ་ས་གནས་ཀྱི་ད་ང་ཚོ་སྤྱི་ཚོགས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་ར་བི་ཁྲ་ཀུར་གྱིས་གཙོས་པའི་ས་གནས་ཀྱི་དཔོན་རིགས་ཁག་རེད། ས་གནས་ཀྱི་ཧི་མ་ལ་ཡ་སྐྱིད་སྡུག་འདྲ་མིན་གྱི་དེ་འགོ་ཁྲིད་གཙོས་པའི་ཧི་མ་ལ་ཡའི་ཆོས་གྲོགས་དང་བཅས་པ་ཚང་མ་ལོག་ལ་ཡ་དེ་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། हेलो। तो आज यहाँ पर उपस्थित विभिन्न गुम्बाओं से आए हुए लामागण और कुल्लू मनाली के सेटलमेंट ऑफिसर्स, उनके साथ आए हुए उनके जितने भी पदाधिकारी हैं, उनके साथ साथ पोंडा सेटलमेंट के ऑफिसर हैं, उनके साथी और आज यहाँ पर हमारे पूर्व एमएलए श्री रवि ठाकुर जी हैं और उनके साथ साथ यहाँ पर हिमालय क्षेत्र के जितने भी समिति हैं, उन सब के जितने भी श्रद्धालुगण यहाँ पर पधारे हैं, सबको आज अभिनंदन करता हूँ। ད་དེ་རིང་འདི་ཀུ་ལུ་མ་ན་ལི་ཕྱོགས་ལ་ཡང་རྣམ་པ་ཚོ་མཇལ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། ལོ་སྔོན་མ་དེ་ས་གནས་ལ་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་གོ་སྟོན་དང་འབྲེལ་བའི་ཐོག་ནས་དེ་ཡོང་རོགས་བྱེད་ཅེས་བཀའ་ཕེབས་པ་གཞིར་བཟུང་གིས་ཡོང་ཡག་གི་འཆར་གཞི་ཅིག་བྱས་པ་རེད། ཡིན་ན་ཡང་ད་ཆར་ཞོད་དང་འདི་འདྲས་ཀྱི་རྐྱེན་བྱས་ནས་དཀའ་ངལ་འཕྲད་ནས་ད་དེ་ཉིན་བཅར་མ་ཐུབ་པ་བྱས་ནས། དེ་རིང་དེ་མངའ་རིས་གྲྭ་ཚང་ལ་ཡང་ཅིག་བཅར་དགོས་ཡོད། དེ་དང་འབྲེལ་ནས་དེ་རིང་དེ་ལྷན་རྒྱས་མཇལ་ཡག་བྱུང་བ་དང་། ད་ག་ནང་བཞིན་གྱི་ད་ཟླ་ཉིན་སྤྱི་ཟླ་7པའི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཡི་འཁྲུངས་ཚེས་ནས་བཟུང་སྟེ་ཨ་ནི་ད་ལོའི་སྤྱི་ཟླ་7པའི་སྤྱི་ཚེས་5གི་བར་དུ་ལོ་འཁོར་མོ་གཅིག་གི་བྱམས་བརྩེའི་ལོ་བརྩི་སྲུང་གི་འདི་འདྲས་ཀྱི་ཆ་ཤས་ལ་ཡང་དེ་ས་གནས་ལ་ཡིན་ན་ཡང་དེ་དེ་བཞིན་གྱི་བྱམས་བརྩེའི་ལོའི་བརྩི་སྲུང་གི་ཆེད་དུ་ལས་འགུལ་སྣ་མང་ཅིག་སྤེལ་དང་སྤེལ་བཞིན་པ་དེའི་ཆ་ཤས་ལ་ཡིན་ན་ཡང་མཉམ་ཞུགས་བྱས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། དེ་འདྲ་བའི་གཞུང་རྩ་ཆེན་པོ་མང་པོ་ཡོད་པའི་ནང་ནས་ད་ལྟ་མར་ཞུ་ཡག་གི་གཞུང་རྩ་ཆེན་པོ་འདི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་11པས་དངོས་སུ་ལྗགས་རྩོམ་མཛད་པའི་གཞུང་རྩ་ཆེན་པོ་ཞིག་ཆགས་ཡོད། गुरु योग का जो बहुत सारे रचनाएं हैं, उनमें से अभी जो यहाँ पर जो प्रवचन हो रहा है, वो जो है, अभी परम पावन दलाई लामा, 14वें दलाई लामा जी ने रचित किया हुआ गुरु योग है। ད་འདི་འདྲ་བའི་གཞུང་འདིའི་ནང་ལོགས་ལ་ཡ་བརྗོད་བྱ་རེད་བ་ག་རེ་བསྟན་གྱི་ཡོད་རེད་ཞེས་པ་ཡིན་ན། རྒྱལ་བ་ཡིད་བཞིན་ནོར་བུ་དང་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་ལྟ་བའི་ཐོག་ནས་ཨ་ནི་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཚུལ་དེ་གསུང་གི་ཡོད་རེད། और अभी जो हम लोग यहाँ पर प्रवचन कर रहे हैं, उस गुरु योग में हमें अपने गुरु परम पावन दलाई लामा जी और आर्य अवलोकितेश्वरा को अभिन्न रूप से साधना करने के बारे में कहा गया है। དེ་འདྲ་བའི་གཞུང་དེ་ད་ཚིག་ཉུང་ཉུང་ཅིག་རེད། རྒྱལ་བ་ཡིད་བཞིན་ནོར་བུས་ལྗགས་རྩོམ་མཛད་པའི་རྒྱལ་བ་རིན་པོ་ཆེ་དང་སྤྱན་རས་གཟིགས་དབྱེར་མེད་དུ་ལྟ་བའི་ཐོག་ནས་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་ཡག་གི་གཞུང་རྒྱས་བསྡུས་གཉིས་ཡོད་རེད། རྒྱས་པ་གཅིག་དང་བསྡུས་པ། དེ་གཉིས་ཀ་སྔོན་མ་1959འི་གོང་ནས་ལྗགས་རྩོམ་མཛད་པ་ཅིག་དང་། ད་དད་ལྡན་གྱི་སློབ་མ་མང་པོས་གསོལ་བ་ཕུར་ཚུགས་སུ་བཏབ་ནས་དེ་འདྲ་ཅིག་མཛད་རོགས་བྱེད་ཟེར་ནས་གསོལ་བ་བཏབ་པ་གཞིར་བཟུང་གིས་59འི་གོང་ནས་རྒྱས་བསྡུས་གཉིས་ཀ་ལྗགས་རྩོམ་མཛད་ཟིན་པ་ཞིག་ཆགས་བསྡད་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་ཐོབ་པ་ཞིག་གི་ཐོག་ནས་རྣམ་པ་ཚོར་མར་འབུལ་གྱི་ཡོད། और मैंने भी इस दोनों गुरु योग की जो दोनों पुस्तक जो है, संक्षिप्त और विस्तार, दोनों को परम पावन दलाई लामा जी स्वयं से प्राप्त किया है। तो आज इसको मैं यहाँ पर जो संक्षिप्त जो है, गुरु योग जो है, उसे आप लोगों को प्रदान कर रहा हूँ। དེ་འདྲ་ཡིན་དུས་ད་ད་གིན་ཞུས་པ་ནང་བཞིན་གྱི་བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས་ཀྱི་འདིའི་ནང་ལོགས་ལ་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14པ་དང་། ཨ་ནི་ལྷག་པའི་ལྷ་མཆོག་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་ལྟ་བའི་ཐོག་ནས་བླ་མའི་རྣལ་འབྱོར་ཉམས་སུ་ལེན་ཚུལ་ཞིག་གསུང་གི་ཡོད་པ་རེད། ད་སོ་སོའི་ངོས་ནས་དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་གཙོ་བོ་ཉམས་ལེན་བྱེད་མཁན་ཞིག་དང་། དེ་རྗེ་བཙུན་འཇམ་དཔལ་དབྱངས་ལ་དད་འདུན་རྩེ་གཅིག་པ་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་རྗེ་བཙུན་འཇམ་དཔལ་དབྱངས་དབྱེར་མེད་དུ་ལྟ་བའི་ཐོག་ནས་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཡ་ཡོད་རེད། རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ཐོག་ནས་བླ་མའི་རྣལ་འབྱོར་དེ་འདྲ་ཉམས་ལེན་བྱེད་ཡ་ཡོད་རེད་ཅེས་དང་། རྒྱལ་བ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་དུ་བལྟས་ནས་རྣལ་འབྱོར་ཉམས་ལེན་འདི་ཞིག་བྱེད་ཡིན་དུས་སོ་སོའི་རྒྱུད་ལ་ཡང་བྱམས་སྙིང་རྗེ་ཁྱད་པར་ཅན་ཅིག་སྐྱེ་ཐུབ་པའི་སྐྱེས་པ་ཡི་གོང་ནས་གོང་དུ་འཕེལ་བའི་སྟོབས་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་འགྲོ་ཐུབ་པ་ཞིག་ཡོང་ཡ་གི་དགོས་པ་ཁྱད་དུ་འཕགས་པ་ཡོད་པ་ཡིན་དུས། དེ་འདྲས་ཀྱི་དགོས་པའི་སླད་དུ་རྒྱལ་བ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་དུ་ལྟ་བའི་ཐོག་ནས་རྣལ་འབྱོར་ཉམས་ལེན་བྱེད་ཡ་ལ་ཡང་དགོས་པ་ཆེན་པོ་དེ་འདྲ་ཞིག་ཡོད་པ་རེད། और महायान परंपरा का मूल जो शिक्षा जो है, वो करुणा और मैत्री है। और करुणा और मैत्री को भावना करके हमें बोधिचित्त को उत्पन्न करके, बोधिचित्त को उत्पन्न करना महायान परंपरा का एक मूल उद्देश्य है। और उसी क्रम में आज हम लोग करुणा और जो मैत्री जो है, वो उसके ནས་མར་ཞལ་ལུང་བསྡུས་བསྡུས་ཤིག་འབུལ་ཡ་བྱས། ནས་དེའི་རྗེས་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཐོག་ནས་ཚེ་དབང་དུ་འབུལ་ཡ་ཡིན། तो आज यहाँ पर परम पावन दलाई लामा जी के द्वारा रचित आर्य अवलोकेश्वरा के भूमि पर आर्य अवलोकेश्वरा के गुरु योग पोताला भूमि पर जाने की सीढ़ी नामक एक पुस्तक का हम लोग यहाँ पर व्याख्या और यहाँ पर प्रवचन करेंगे और उसके पश्चात श्वेत तारा का डोलकर का सेवा करेंगे। དེ་འདྲ་ཡིན་དུས་ད་ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་ཞིག་གི་ངོས་ནས་རང་གི་རྩ་བའི་བླ་མ་རེད་བ། བཤེས་གཉེན་ཚུལ་བཞིན་དུ་བསྟེན་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། और उसके साथ ही तिब्बती परंपरा में जो है, जैसे निंग्मा है, साक्या, काग्यू, गेलुग, सारे परंपराओं में गुरु योग जो है, गुरु परंपरा जो निभाना जो है, उसको बहुत ही महत्वपूर्ण रूप से उसे कहा गया है। དེ་འདྲ་ཡིན་དུས་བླ་མའི་རྣལ་འབྱོར་དེ་ལ་ཡང་ནམ་རྒྱུན་བྱིན་རླབས་འཇུག་པའི་སྒོ་ཟེར་གྱི་ཡོད་རེད། སོ་སོའི་རེད་བ་ལུས་ངག་ཡིད་གསུམ་གྱི་སྤྱོད་པའི་འཁྱེར་སོ་དང་གནས་ཚད་དེ་གོང་ནས་གོང་དུ་འཕེལ་བ་དེ་འདྲ་ཞིག་ཡོང་བ་ལ་ཡང་སྒོ་འདྲ་བོ་དེ་བླ་མའི་རྣལ་འབྱོར་ཆགས་ཡོད་རེད། और गुरु योग जो है, गुरु योग को सभी आशीर्वादों को पाने का एक द्वार के रूप में कहा गया है। དེ་འདྲ་ཡིན་དུས་སྤྱིར་བཏང་བྱིན་རླབས་ཟེར་དུས་ནམ་རྒྱུན་ང་ཚོ་མང་པོ་ཅིག་བྱིན་རླབས་ཟེར་དུས་ཨ་ནི་དེ་རོ་བུམ་ཆུ་འདྲ་བོ་དང་ད་ག་ནང་བཞིན་གྱི་ཅིག་དེ་བ་རིལ་བུ་འདྲ་བོ་དང་ བདུག་རྫས་འདྲ་བོ་དེ་འདྲ་བསམ་བློ་འཁོར་བ་རེད་བ། གཙོ་བོ་བྱིན་རླབས་ཟེར་ཡ་དེ་འདི་འདྲས་མ་ཡིན་པ། བྱིན་ཟེར་ཡ་དེ་གཟི་བྱིན་འམ་ནུས་པ་ཅིག་བྱས། རླབས་ཟེར་དུས་འགྱུར་བ་ཅིག་བྱས་ནས། གཙོ་བོ་ཨ་ནི་ཅིག་བླ་མ་དང་ཡི་དམ་ལ་སོགས་པའི་ནུས་པ་ལ་བརྟེན་ནས། ཐུགས་རྗེ་ལ་བརྟེན་ནས། རླབས་འགྱུར་བ། རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་གོང་ནས་གོང་དུ་འཕེལ་བའི་འགྱུར་བ་ཅིག་ལ་བྱིན་རླབས་ཟེར་གྱི་ཡོད་རེད་བ། བླ་མ་ཡི་དམ་ལ་སོགས་པའི་ཐུགས་རྗེའི་ནུས་པ་ལ་བརྟེན་ནས་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པའི་འཁྱེར་སོ་ལ་སོགས་པ་གོང་ནས་གོང་དུ་འགྱུར་བ་འགྲོ་བ་ཅིག་ལ་བྱིན་རླབས་ཟེར་གྱི་ཡོད་རེད། བླ་མ་དང་ད་ག་ནང་བཞིན་གྱི་ཡི་དམ་ལ་སོགས་པའི་ཐུགས་རྗེ་ལ་བརྟེན་ནས་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པའི་འཁྱེར་སོ་ལ་སོགས་པའི་གོང་ནས་གོང་དུ་འཕེལ་བ་འདི་འདྲ་ཞིག་ཡོང་བ་ལ་ཡང་། བླ་མ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ལྷག་པའི་ལྷ་མཆོག་ཡོད་པ་ཙམ་གྱིས་འགྲིག་གི་མ་རེད། སོ་སོའི་ངོས་ནས་བླ་མ་ཚུལ་བཞིན་དུ་བསྟེན་པ་དང་། བླ་མ་དང་འབྲེལ་བའི་བླ་མའི་རྣལ་འབྱོར་ལ་སོགས་པ་ཕྱིན་ཅི་མ་ལོག་པ་ཡང་དག་པར་ཉམས་སུ་བླངས་པ་འདི་འདྲ་ཞིག་བྱུང་ན། ཨ་ནི་རང་ལ་འགྱུར་བ་ཅིག་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རེད་བ། བླ་མ་ཚུལ་བཞིན་དུ་བསྟེན་ཡ་དང་བླ་མའི་རྣལ་འབྱོར་ལ་སོགས་པ་ཧ་ལས་པའི་གལ་ཆེན་པོ་ཡིན་པ་དེ་ད་སངས་རྒྱས་ཀྱི་མདོ་དང་རྒྱུད་དང་དེ་འདྲའི་ནས་གསུངས་པ་ཙམ་དུ་མ་ཟད་པའི་སངས་རྒྱས་ཀྱི་རྗེས་སུ་ཞུགས་པའི་ཁྱད་པར་དུ་གྲུབ་པའི་དབང་པོ་རིས་སུ་མ་ཆད་པའི་ད་སྐྱེས་བུ་དམ་པ་མང་པོས་གསུངས་པ་ཅིག་ཆགས་ཀྱི་ཡོད་རེད། དད་གུས་རྩེ་གཅིག་པ་ཅིག་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་མཚན་བརྗོད། དེ་འདྲས་ཅིག་བྱས་པ་ཡིན་ན་འདིའི་འབྲས་བུ་མཚུངས་པ་རེད་བྱས་ནས། གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་མཚན་དེ་དད་གུས་རྩེ་གཅིག་པའི་ཐོག་ནས་བརྗོད་པའི་ཕན་ཡོན་དེ་དང་། སངས་རྒྱས་གྲངས་མེད་པ་པའི་དཀའ་ལས་མང་པོའི་ཐོག་ནས་དུས་ཡུན་རིང་པོའི་ཐོག་ནས་སྒྲུབ་པ་འདི་གཉིས་འབྲས་བུ་མཚུངས་པ་རེད་ཟེར་ནས་ད་འདི་ལྟ་བུའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆགས་ཡོད་རེད། और ऐसा स्तुति नाम से एक पाठ है, अवलोकितेश्वर स्तुति लिखा है, उसमें ये भी कहा गया कि कई सारे अनगिनत बुद्धों को सिद्धि करके, उसके तप करके, उनके मंत्रों को जप करके जो सिद्धि प्राप्त होता है, उसके बराबर आर्य अवलोकितेश्वर के नाम मात्र को जपने से भी उसके बराबर के आपको पुण्य मिलता है, ऐसा कहा है। ཨོ་དེ་འདྲ་ཡིན་དུས་རྒྱུན་དུ་ནས་ང་ཚོས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ་དང་གཟུངས་སྔགས་མ་ཎི་བགྲང་ཡ་ཚོ་ཧ་ལས་པའི་གལ་ཆེན་པོ་རེད། དེ་ལས་ཀྱང་གལ་ཆེ་བ་དགོས་པ་ཆེ་བ་གཅིག་དེ། ཨ་ནི་ང་རང་ཚོའི་རྩ་བའི་བླ་མ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་དུ་ལྟ་བའི་ཐོག་ནས་རྣལ་འབྱོར་ཉམས་ལེན་ཅིག་བྱེད་ཐུབ་ན། བླ་མའི་རྣལ་འབྱོར་ཉམས་ལེན་ཅིག་བྱེད་ཐུབ་ན། ད་ཧ་ལས་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་དགོས་པ་བླ་ན་མེད་པ་ཅིག་ཆགས་ཡོད་རེད། तो इस प्रकार से आर्य अवलोकितेश्वर के नाम को जपना, उनके मंत्रों को जपना बहुत ही महत्वपूर्ण है, बहुत ही पुण्य का काम है। और उससे भी महत्वपूर्ण जो है, हम परम पावन दलाई लामा जी को आर्य अवलोकितेश्वर के रूप में, उनके अभिन्न रूप དེ་འདྲ་ཡིན་དུས་ད་ད་ལྟ་དེ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་གི་ཐུགས་བརྩེ་བ་ཆེན་པོ་ཞིག་གི་ཐོག་ནས་ང་རང་ཚོ་གི་ཆེད་དུ་ད་བླ་མའི་རྣལ་འབྱོར་རྩ་ཆེན་པོ་ཚིག་ཉུང་ཉུང་དོན་ཟབ་མོ་བྱིན་རླབས་ཀྱི་ཚན་ཁ་འབར་བ་འདི་འདྲ་ཅིག་ལྗགས་རྩོམ་མཛད་པ་འདི་ང་རང་ཚོའི་གལ། ད་ག་ནང་བཞིན་རྒྱུན་དུ་ནས་མ་ཎི་བསགས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་པའི་སྐབས་ཡིན་ན་ཡང་འདིའི་ནང་ལ་གསུངས་པ་ནང་བཞིན་གྱི་ཨ་ནི་ཉམས་ལེན་ཅིག་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་བསམ་གྱིས་མི་ཁྱབ་པའི་འགྱུར་བ། བླ་མའི་ངོས་ནས་གསོལ་བ་བཏབ་ནས། ཨ་ནི་ཁྱེད་རྣམ་པས་ཚེ་ཡི་བར་ཆད་ལ་སོགས་པ་ཞི་ཡག་དང་ཁྱེད་རྣམ་པ་ལ་དངོས་གྲུབ་སྩལ་དུ་གསོལ་ཞེས་ནས་གསོལ་བ་བཏབ། དེ་འདྲ་བའི་གསོལ་བ་བཏབ་པའི་རྐྱེན་བྱས་ནས་ཁྱེད་རང་ཚོ་གི་སྤྱི་གཙུག་ཏུ་བཞུགས་པའི་རྗེ་བཙུན་སྒྲོལ་དཀར་གྱི་སྐུ་ལས་བདུད་རྩི་བྱུང་། བདུད་རྩི་དེ་ཁྱེད་རང་ཚོ་གི་སྤྱི་བོ་ནས་མར་ཞུགས་ནས་སོ་སོའི་ལུས་ཀྱི་ནང་ལ་གང་། འདི་གང་བ་ལ་བརྟེན་ནས་ད་ཁྱེད་རང་ཚོ་གི་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ལ་སོགས་པ་དེ་ཐམས་ཅད་ཕར་བྱང་སོང་། ལྷག་པར་དུ་ཚེ་ཡི་བར་ཆད་དུ་འགྱུར་བའི་རྐྱེན་རེད་བ། དེ་ཐམས་ཅད་ཕར་དག་སོང་བསམ་པ་ཅིག་དགོངས་པ་བཞེས། བླ་མ་རྗེ་བཙུན་མ་གསལ་བའི་ཐུགས་ཀའི་འོད་ཟེར་གྱིས་མདུན་བསྐྱེད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོ་རྒྱལ་བ་སྲས་བཅས་ཀྱིས་བསྐོར་བ་ཁྱེད་རང་རྣམས་ཀྱི་སྤྱི་བོར་སྤྱན་དྲངས་ཏེ་བཞུགས་པ་ལ། ངེད་ཀྱིས་གསོལ་བ་བཏབ་པའི་ཚེ་རྩ་བརྒྱུད་ཀྱི་བླ་མ་རྣམ་པ་རྗེ་བཙུན་མའི་སྐུའི་ཆ་ལ་འཆི་མེད་ཚེ་ཡི་བདུད་རྩིའི་རྒྱུན་དཔག་ཏུ་མེད་པ་བབས། ཁྱེད་རང་རྣམས་ཀྱི་སྤྱི་བོའི་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་བས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ནད་གདོན་ཐམས་ཅད་དང་ཁྱད་པར་དུ་ཚེའི་མཐོང་རྒྱུད་ཀྱི་སྡིག་སྒྲིབ་དང་ཚེ་ཡི་བར་ཆད་ཐམས་ཅད་དུད་ཁུ་དང་སོལ་ཁུ་ལ་སོགས་པའི་རྣམ་པར་དབང་པོའི་སྒོ་དང་བ་སྤུའི་བུ་ག་ཐམས་ཅད་ལས་ནང་དུ་གྱུར། ཐོན་ནས་བྱང་ཞིང་དག། ལུས་ཤེལ་གོང་གཡའ་དག་པ་ལྟ་བུར་གྱུར། ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། བདག་ཉིད་རྩ་དབང་དཔའ་བོ་ཞེས་བརྗོད་པའི་ཚེ་སྟེང་གི་རྩ་བརྒྱུད་ཀྱི་བླ་མ་རྣམས་དང་མཐའ་སྐོར་ཞི་ཁྲོ་རབ་འབྱམས་ཐམས་ཅད་རྗེ་བཙུན་མ་ལ་ཐིམ་པས་དེ་ཉིད་ཀྱི་སྐུ་ལས་རང་འདྲ་གཉིས་པ་རེ་ཆད་དེ་འཆི་མེད་ཚེ་ཡི་བདུད་རྩི་རང་བཞིན་ཞུ་བ་རྣམས་ཁྱེད་རང་རྣམས་ཀྱི་སྤྱི་བོ་ལ་ཐིམ་པས་ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་དང་རྗེ་བཙུན་མ་སྒྲོལ་དཀར་ཡེ་ཤེས་འཁོར་ལོ་སྐུ་གསུང་ཐུགས་གཉིས་མེད་རོ་གཅིག་ཏུ་གྱུར་ཏེ་འཆི་མེད་ཚེ་ཡི་རིག་འཛིན་ལ་སོགས་པ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པར་ཐོབ་བྱུང་སྙམ་པའི་མོས་པ་མཛོད། ཕྱོགས་བཅུ་དུས་གསུམ་རྩ་བ་དང་བརྒྱུད་པར་བཅས་པ་དཔལ་ལྡན་བླ་མ་རྣམས་ཀྱིས་བྱིན་གྱིས་རློབས་ཤིག། རྒྱལ་བ་ཚེ་དཔག་ཏུ་མེད་པས་བྱིན་གྱིས་རློབས་ཤིག། རྒྱལ་ཡོངས་ཡིད་བཞིན་འཁོར་ལོས་བྱིན་གྱིས་རློབས་ཤིག། མཉམ་མེད་དྲེགས་པ་ཆེན་པོས་བྱིན་གྱིས་རློབས་ཤིག། སྒམ་པོ་པ་ཟླ་བས་བྱིན་གྱིས་རློབས་ཤིག། ཕག་མོ་གྲུ་པ་རྡོ་རྗེ་དགྱེས་པས་བྱིན་གྱིས་རློབས་ཤིག། དངོས་གྲུབ་ཕྲིན་ལས་ཀྱི་རྡོ་རྗེས་བྱིན་གྱིས་རློབས་ཤིག། རྗེ་བཙུན་འཇམ་དཔལ་སྙིང་པོས་བྱིན་གྱིས་རློབས་ཤིག། ཕྱག་ན་པདྨོ་དགེ་འདུན་གྲུབ་པས་བྱིན་གྱིས་རློབས་ཤིག། མཁས་གྲུབ་ནོར་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། རྒྱལ་དབང་དགེ་འདུན་རྒྱ་མཚོས་བྱིན་གྱིས། པཎ་ཆེན་བསོད་ནམས་གྲགས་པས་བྱིན་གྱིས་རློབས་ཤིག། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་གོང་ས་བླ་མའི་རྣམ་སྤྲུལ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་དབྱངས་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་གིས་མཚུངས་པར་ནུས་པའི་དཔལ་བཟང་པོས་བྱིན་གྱིས་རློབས་ཤིག། རྗེ་བཙུན་སྒྲོལ་མ་ཡིད་བཞིན་འཁོར་ལོའི་ལྷ་ཚོགས་ཁྱེད་རྣམས་ཀྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་ནི་མཛད་པ་འཕྲིན་ལས་སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པ། སློབ་མ་འདི་རྣམས་ཀྱི་ལུས་ཀྱི་ནང་དུ་སེམས་ཀྱི་སྡུག་བསྔལ་བར་ཆད་དང་ཆག་སྒོ་ཉམ་ང་ཡོད་པ། སྟེང་འོག་བར་གསུམ་གྱི་གདོན་བགེགས་འབྱུང་པོའི་གནོད་པ་དང་དུས་མ་ཡིན་པའི་འཆི་བའི་འཇིགས་པ་ལ་སོགས་པ་ཉེ་བར་ཞི་ཞིང་དེ་དག་ཐམས་ཅད་ལས་སྲུང་ཞིང་བསྐྱབ་པ་དང་སྦ་བར་མཛད་དུ་གསོལ། ཚེ་དང་བསོད་ནམས་དཔལ་འབྱོར་ལོངས་སྤྱོད་སྡོང་གྲོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པ་དང་། མདོར་ན་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ད་ལྟ་ཉིད་དུ་ཐོབ་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག། སྭཱ་ཧཱ། ཛཿ་ཨོཾ་ཛཿ་ཨོཾ་ཛཿ་ཨོཾ་སུ་ཏྲ་སུ་ཏྲ་སུ་ཏྲ་ཏི་ཏྲ་པཉྩ། འོ་ཡ། ད་འདི་གི་ཚེ་གཏོར་ལ་བརྟེན་ནས་དབང་བསྐུར་འབུལ་ཟིན་པ་བྱས། ད་གཉིས་པ་དེ། ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་འབུལ་ཡ་སྐབས་སུ་བབ་པ་དེ་ཡིན་པ་རེད། ད་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་འབུལ་ཡ་ལ་ཡང་དགོས་པ་དང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་གསུངས་པའི་ནང་ནས། ད་ཕན་ཡོན་གཙོ་བོ་རེ་གཅིག་དེ། ང་རང་ཚོའི་ཚེ་ཡི་བར་ཆད་དང་ཚེ་ཡི་ཉེར་འཚེ་གཅིག་དེ་སོ་སོའི་ལུས་ཀྱི་ནུས་པ་ཉམས་པ་ལ་བརྟེན་ནས་བར་ཆད་ཡོང་གི་ཡོད་པ་རེད། རེད་བ། དཔེ་ཆའི་ནང་ལ་བྱས་པ་ཡིན་ན་རྩ་རླུང་ཐིག་ལེ་ཟེར་ཡག་ཡོད་རེད། རྩ་རླུང་ཐིག་ལེ་ནུས་པ་ཉམས་པ་ལ་བརྟེན་ནས། སོ་སོའི་ལུས་ཀྱི་ནུས་པ་ཉམས་པ་ལ་བརྟེན་ནས་ཚེ་ཡི་བར་ཆད་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཚེ་ཡི་བར་ཆད་དུ་གྱུར་པའི་ལུས་ཀྱི་ནུས་པ་ཉམས་པ་དེ་ཚོ་ཕར་སོར་ཆུད་ཡ་ལ་སོགས་པ་དང་བསོད་ནམས་ལ་སོགས་པ་རྒྱས་ཡ་དང་དེ་འདྲས་ཀྱི་ཆེད་དུ་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་གསན་གྱི་ཡོད་བསམ་པ་ཞིག་ཚང་མས་དགོངས་པ་བཞག། བདུད་རྩི་རྣམ་པ་སྦྱང་དག་སྤོང་གསུམ་བྱེད་པའི་དམ་རྫས་ཁྱད་པར་ཅན་དེ་ཉིད་ཁྱེད་རང་རྣམས་ཀྱིས་ཞལ་དུ་གསོལ་བས་ལུས་ངག་རྣམས་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིས་གང་། རྩ་རླུང་ཐིག་ལེའི་ནུས་པ་ཉམས་པ་ཐམས་ཅད་སོར་ཆུད། ལུས་སེམས་བདེ་བས་ཁྱབ། ཚེ་ཡི་བར་ཆད་ཐམས་ཅད་ལས་གྲོལ་ཏེ་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། འགྱུར་མེད་ཡེ་ཤེས་ལྔ་ཡི་རང་བཞིན་གྱི། དམ་རྫས་འཆི་མེད་ཚེ་ཡི་བདུད་རྩི་དེ། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་དེའི་རྗེས་ལ་ཡང་གསུམ་པ། ཚེ་རིལ་ལ་བརྟེན་ནས་དབང་བསྐུར་འབུལ་ཡ་སྐབས་སུ་བབ་པ་རེད། ད་ཚེ་རིལ་ལ་བརྟེན་ནས་དབང་བསྐུར་གྱི་དགོས་པ་ཕན་ཡོན་མང་པོ་ཞིག་གསུངས་པའི་ནང་ནས། ད་གཙོ་བོ་རེ་གཅིག་དེ་ང་རང་ཚོའི་ཚེ་ཡི་བར་ཆད་གཅིག་དེ་ད་ནད་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ཡིན་དུས་ད་ནད་ན་ཚ་དྲག་ཡག་ལ་ཡ་གཅིག་ནས་སོ་སོའི་ངོས་ནས་སྨན་བཅོས་བྱེད་ཡག་འཕྲོད་བསྟེན་བྱེད་ཡག་ནད་ན་ཚ་མ་ན་གི་སྔོན་ནས་སྔོན་འགོག་བྱེད་ཡག་དེ་ཚོ་གལ་ཆེན་པོ་རེད། གཉིས་ནས་ང་ཚོ་ནད་ན་ཚ་ན་ཡག་ལ་ཡ་རྐྱེན་གཅིག་དེ་སོ་སོའི་ལས་དང་དེ་འདྲས་ལ་ཡ་འབྲེལ་བ་ཡོད་པ་རེད། དེ་འདྲས་ཡིན་དུས་ནད་ན་ཚ་དྲག་ཡག་དང་ནད་ན་ཚ་ལ་ཡ་སྲུང་ཡག་ལ་ཡ་གཅིག་ནས་སོ་སོའི་འཕྲོད་བསྟེན་དང་སྨན་བཅོས་གལ་ཆེན་པོ་ཡིན་པ་དང་མཉམ་དུ། ལས་དེ་ན་ཚ་བྱུང་ཡག་གི་ལས་དེ་ལས་ཐར་ཡག་དང་ལས་དེ་སེལ་ཡག་ལ་གལ་ཆེན་པོ་ཡིན་དུས། དེ་དག་དང་འབྲེལ་བའི་ཐོག་ནས་ལྷག་པའི་ལྷ་མཆོག་ཚེ་ཡི་ལྷ་མཆོག་ལ་སོགས་པ་ལ་གསོལ་བ་བཏབ་ཡག་ཚེ་ཡི་ལྷ་མཆོག་དང་འབྲེལ་བའི་ཐོག་ནས་ཨ་ནི་ཚེ་རིལ་གྱི་དབང་བསྐུར་ཞུ་ཡག་ལ་སོགས་པ་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་ན་ཚ་ལ་སོགས་པ་སེལ་ཡག་དང་དེ་འདྲའི་གི་དགོས་པ་ཆེན་པོ་ཡོད་པ་རེད། དེ་འདྲ་ཡིན་དུས་ཚེ་རིལ་ལ་བརྟེན་ནས་དབང་བསྐུར་ཞུ་བའི་སྐབས་ལ་ཡ་སོ་སོའི་ནད་ན་ཚ་ལ་སོགས་པ་ཞི་ཡག་གི་ཆེད་དུ་ཡིན་བསམ་པ་དང་། སྟོབས་དང་བསོད་ནམས་ལ་སོགས་པ་རྒྱས་ཡག་གི་ཆེད་དུ་ཡིན་བསམ་པའི་ཐོག་ནས་གསན་ཞུ་བ། ནམ་མཁའ་རྒྱལ་ཡུམ་ཡིད་བཞིན་འཁོར་ལོ་ལ་མཆོད་དེ་བརྒྱུད་པའི་བླ་མ་རྣམས་དང་། གཞན་ཡང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལྷ་དང་མིའི་རིག་འཛིན་བརྙེས་པ་རྣམས་ཀྱིས་བསྐོར་ནས་བཞུགས་པ་རྣམས་ཁྱེད་རང་རྣམས་ཀྱི་ཚེ་འདས་པའི་ཕྱིར། སློབ་དཔོན་དང་ལྷན་ཅིག་ཏུ་མེ་ཏོག་གི་ཆར་འབེབས་རོལ་མོའི་སྒྲ་སྒྲོགས། སྙན་པའི་གླུ་དབྱངས་ཀྱིས་གཤེགས་པར་མཛོད་པའི་མོས་པ་མཛོད། ཕྱིན་དྲུག་སྟོབས་ཀྱིས་སངས་རྒྱས་ཡང་དག་མཐོང་། མི་ཡི་སེང་གེ་ཕྱིན་དྲུག་སྟོབས་དང་། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ནི། ཕྱིན་དྲུག་སྟོབས་ཀྱིས་སྒྲ་ནི་གྲགས་པ། ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། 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 འོ་ལགས་སོ། ད་འདི་ཡན་གྱིས་རྗེ་བཙུན་སྒྲོལ་དཀར་གྱི་ཐོག་ནས་ཚེ་དབང་འབུལ་ཡ་ལེགས་པར་གྲུབ་པ་ཡིན། ནས་ཞིག་ད་ལྟ་ཆུ་ཚོད་དང་པོ་ཟིན་རེད་དོ། 12དང་སྐར་མ41། ལགས་སོ། ད་ད་ལྟ་འདུག་སྟེ་ཡོད་ག་ལ་མི་ཧང་སང་ཡ་ད་མང་པོ་ཕེབས་ཤག་ར། འདི་ནང་བཞིན་གྱི་ད་ལྟ་འཚང་ཁ་ཤིག་ཤིག་རེད་ཤག་ད་ད་ལྟ་ལས་བྱེད་རྣམ་པ་ཚོ་སྔོན་ལ་བཏང་ནི་དགེ་འདུན་པ་དང་དེ་གས་དེ་གེ་སི་ཊི་དེ་གས་སྔོན་ལ་བཏང་སོང་ཨ། འདི་ནང་བཞིན་ད་ལྟ་ད་ཧི་མ་ལ་ཡའི་རྒྱུད་དང་ད་དེ་ལོ་ཆུང་པོ་དེ་འདྲ་མང་པོ་བཞུགས་འདུག་ཨ། ད་འདི་ནང་བཞིན་ད་ལྟ་བར་དུ་ལ་འཚང་ཁ་རྒྱག་བྱས། ཨ་ནི་ད་འདི་རུ་འདུག་ཨ་ནི་ད་གནས་རྗེ་བཙུན་པ་དང་དབང་དང་དེ་འདྲ་ཨ་ནི་ཡོད་པ་ར། ལགས་སོ། ཨ་ནི་ད་རེས་ཀྱི་ད་དབང་དེ་ཨ་ནི་ཀུན་བདེ་གླིང་རིན་པོ་ཆེ་གི་མཆོག་ནས་འདུག་དབང་དེ་ད་ཧང་སང་ཡག་པོ་གྲུབ་སོང་ར། དེ་ནང་བཞིན་ད་ང་རང་བའི་འདུག་ཟེར་ནས་གོ་སྐབས་ཤིག་རག་པ་དེ་སྐལ་བ་བཟང་པོ་བསམ་གྱི་འདུག་ལགས་སོ། ཨ་ནི་ད་མི་མང་ཚང་མ་འདུག་ཟེར་ནས་རྒྱབ་ལོགས་འདུག་གོམ་པ་སྐོར་བྱས་ར་འདུག་ཟེར་ནས་ཡོད་རེད། འདུག་མཐོང་ཡག་ག་ལ། དེ་ལོ་ཆུང་པོ་དེ་འདྲས་འདུག་ཁ་ཤས་དེ་དབང་པོ་ཐང་ཐང་མེད་པ་དེ་འདྲས་འདུག་དེ་འདྲས་འདུག་རོ། ཡ། ལའིན་ཐ་ན་འདུག་སེ་ཡིན་འདུག་སྐོར་བྱས། ཡ་ད་ང་མར་འདུག་སེ་ལོག་འགྲོ་རོ། ཨ་ནི་འདུག་སེ་ནས་ད་ལྟ་ད་ཧང་སང་གི་ད་ང་འདུག་ཞེ་རེ་བྱེད་པ་ཙམ་གྱིས་ང་རང་གི་འདི་སེམས་པ་ནང་མི་བདེ་ད། ཨོ་དཔེ་ཡག་པོ་ཞིག་དཔེ་ཡག་པོ་ཞིག་སྐྱེས་སོང་། ལགས་ལགས། Yes, Rinchen Biker. Yeah. འདུག་རོ། ཡ་ལགས་སོ། ཡ་ལགས་སོ། ད་ལྟ་འདུག་སེ་ཤི། མི་མང་ཧང་སང་མོ་ཕེབས་ཤག་ར། ཨོ་ཁེ་ཨ་མ། ང་ཚོ་དཔའ་རྟུལ་གྱི་ལས་བྱེད་རྣམ་པ། དཔའ་རྟུལ་གྱི་ལས་བྱེད་རྣམ་པ་རྒན་ལགས་བྱས་འདུག་ཕྱིན། འདི་ནས་འདུག་ཕྱིན། नहीं, नहीं, आपको भी दूंगा मैं, एक मिनट, एक एक करके दे दूंगा। एक मिनट, आप रुक जाओ, एक मिनट रुकना। ད་ལྟ་དེ་མ་ཁ་རིག་ལོ་འགྲོ་ར་ཕ་གི་ད་ལྟ་ངེད་ཀྱི་ཕེ་ཝ་རི་ཊི་ཀེ་ཧྥེ་ར། དེ་སི་ལེ། འོ་འདི་ལ་ཀོ་ཧྥི་བཙོང་རོ། འདི་ནས་མར་ཐོན་འགྲོ་ར་སོག་སོག་ཞིག་མ་ཡོད་ར། ཡ་རེ་བ་ཞེན་དེ་ཕྱུ་པ་བཙོང་ས་དེ་ནས་མང་པོ་ཡོད་ས་རེད། ད་འདི་ཡིན་མ་མེ་མོ་རི་དཔེ་ཡོད་ར། ཆུང་ཆུང་འོ་དེ་ང་ཚོ་འདི་ལ་ང་ཚོ་རྨོ་མོ་དེ་གོ་ར་དེ་ལ་དེ་ཟུར་ལ། ཨ་ནི་དགུན་ཁ་འདུག་སེ་ཡོང་ཡོད་ག་ལ་དེ་བ་ལ་ནང་ཡོད་དེ་པར་དེ་བ་ནང་ཡོད་སོང་ཟེར། ཨ་ཅི་ཡོ། གངས་བབས་བྱས་ལམ་ཁ་འདི་བྱས། ཡ་ད་ད་ལྟ་འདུག་སེ་ཡོད་ག་ལ། མི་ཧང་སང་ཡ་མང་པོ་དེ་བཞིན་ཕེབས་ཤག་ར། ལགས་སོ། ད་ང་ད་ལྟ་འདིར་མ་ཁ་ལི་ཐོན་འགྲོ་ཡ་གནམ་གཤིས་འདུག་སེ་ཡོད་ག་ལ་ཧ་གོ་འདུག་ད་ལྟ་ཧི་མ་ཅལ་གྱི་གནམ་གཤིས་ཤིག་འདུག་ཨ་ནི་རྒྱུན་ནས་ཧ་གོ་ཡོད་མ་རེད། ཁ་ཅིག་ལ་ན། ཆར་པ་ག་དུས་བབས་མེད་དུ་མ་རེད། ཡ་ཡ། ད་ང་འདི་ནས་ཡ་ཐོན་འགྲོ་ག་དེ་ག་ཅིག་མ་རེད། འདི་ནས་ཤི་དེ་ཆུང་ཆུང་མེ་མོ་རི་མང་པོ་རེད་འདི་པོ་རུ་ཡོད། ཅིག་པ་རུ་འགྲོ་རོགས་སྤུན་ཀྱག་གནང་ཡ་རེད། དཱ་ན་ཀེ་ཧྥེ་སི་སུལ་ཅིག་འདུག་ཅིག་དེ། དེ་གི་རང་གི་བྷ་རན་ཆི་ད་དེ་འདྲ་སི་སུ་བའི་དཱ་ན་ཀེ་ཧྥེ་ཞིག་འདུག་དེ་ནས་ཤེས་འདྲ་འདུག་ཕྱིན་ནས་ད་ལྟ་ངའི་ངོ་ཤེས་པ་གི་དེ་འདྲ་རེ་སི་ཊོ་རན་ཡོད་རེད། དེ་མཐོང་གི་འདུག་མི་ཊར་སི་མའུན་བིའུ། འོ་ད་འདུག་ཕྱིན། ཨོ་ཁེ། ཡ་ད་འདི་ན་ཞིག་ཡིན། This last month surprise ཡོད་རེད། This last month ལ surprise ཡོད་རེད། ནི་ཁྱེད་ཚོ་གཉིས་ལྟ་གིན་ཧ་གོ་ར། Surprise ག་རེ་མེད། Last. भाई जी बता, भाई जी बता। हाँ, तू यहाँ कब आया? मैं सुबह से ही हूँ। हाँ, ठीक है ना? ठीक है। गर्मी नहीं लग रहा है? अच्छा, चल बैठ, ठीक है भाई। क्या? मिलेंगे बाद में। འདུག་སེ་བ་ད་ལྟ་ས་གར་པའི་ཁོ་ར་བི་ད་རྒྱུན་རིང་པོ་ཅིག་ཐུག་སེ་ཡོད། ཁ་སང་ཉིན་ལ་ཐེངས་མ་གཅིག་ཁ་པར་སླེབས་སོང་། དེར་ཐུག་ཡ་རག་མ་སོང་། རྒྱུན་རིང་པོ་ཅིག་བསྡད་ཐུབ་ས་ད་འོན་ཏེ་བས་ང་འགྲོ་བསྡད་ར། འདུག་ཕྱིན། འཇམ་འཇམ་འཇམ་ད་མི་ན་དེ་ད་དེ་ནི་མ་འགྲོ་བ་འཇམ་ཡོད་ར་ད་ཤི་མ་ཤི། སྟེ་བ། ཨོ་ཁེ། ཡ་ཨ་ནི་ཁྱེད་རང་དངུལ་དེ་འདྲ་བརྗེ་པོ་རྒྱག་དགོས་ན་འདི་ལ་སྤྲད་དགོས་རེད། So that's reasonable. གོང་བུ་ཡག་པོ་ཅིག་ཡོད་དངུལ་གྱི། ཕྱི་རྒྱལ་ཁག་དངུལ་ཡོད། ལགས་སོ་ད་དེ། ངའི་favorite cafe, German bakery. ལགས་སོ། ད་དེ་ནང་ལ་སོབ་སོབ་བཞིན། ཐོན་འགྲོ་རོ། Lots of biker, bikers.